ཨོ་ད་དེ་ནས་ཡར་ཅིག་འདུག་འགྲོ་ན། ཨ་ནི་དེ་གོང་ས་མཆོག་གི་ཨ་ནི་དཔེ་མཛོད་ཏཱ་ལའི་བླ་མ་དཔེ་མཛོད་ཁང་ལབ་ཡ་དེ། ཨ་ནི་དེ་ནས་ཡར་ཤར་རྒྱག་འདུག་འགྲོ་ཡ་རེད། དེ་ཟངས་མདོག་དཔལ་རི། འདུག་སེ། ཨོ་ག་དུས་འགྲོ་འགྲོ་ག་དུས་འགྲོ་འགྲོ་མི་འདུག་ད་ཡ་ཊའི་མིང་ཅིག་འདུག་ས། བདུན་ཕྲག་གཅིག་ལ་ཐེངས་མ་གསུམ་རེ་ཅིག་ཨ་ནི་ཞོགས་པའི་ཆུ་ཚོད་10པ་ནས། ཡོད་རང་སུམ་ཆ་ཆ་ཚང་། ཨ་ནི་ཁོ་རང་ཚོ་འདི་ལ་ཡ་ནི་དངུལ་སློང་བསྡད་ཡོད་རེད། ཨ་ནི་ཁོང་ཚོ་ལ་དངུལ་སྤྲད་དགོས་རེད་ཟེར་ལ་སྤྲད་དགོས་མ་རེད་ཟེར་ལ་ཁ་ཤས་ཀྱིས་འདྲ་མི་འདྲ་ལབ་ཀྱི་ཡོད་རེད། སྤྲད་ན་ཡག་པོ་འདུག་ལབ་ཁ་ཤས། ཁ་ཤས་སྤྲད་ན་ཡག་པོ་མི་འདུག་ལབ། སྔོན་མ་ཡིན་ན་དེ་གླིང་སྐོར་འགྲོ་ས་དེ་མི་མ་གཏོགས་འགྲོ་མ་ད། ད་དེང་སང་མོ་ཊ་ཡང་སླེབས་ཡོད་རེད། ད་མོ་ཊ་སླེབས་དེ་ཡང་མི་ལ་ཏོག་ཙམ་ཆ་ཟིན་པོ་འདྲ་བོ་ཆགས་ཡོད་རེད། དེ་བྱེད་དུས་ཙམ་པ་ཁ་ཤས་ཡང་དེ་ལམ་ཁ་དེ་ཕྱེད་ཀ་བཟོས་ལབ་ཡོད་རེད། དེ་ཕྱེད་ཀ་དེ་མར་གཏུབ་ལབ་ཡོད་རེད། མི་མ་གཏོགས་འགྲོ་ས་མེད་རྒྱུ་ཡ། འདི་ལ་ཡིན་འདི་ཁོ་རང་རེད། ཁོས་ལབ་དུས་ཙམ་པ་ལ་སྦྱིན་པ་བཏང་ན་ཡག་པོ་ཡོད་རེད་ལབ་འདི་རྒན་ལགས་ཀྱིས། འདི་ཆོས་ནང་སྦྱིན་པ་བཏང་དགོས་གསུངས་རེད་ལབ། ཨ་ནི་སློང་མཁན་ཅིག་གང་ལ་མེད་སྐབས་བྱས་ཏེ་རྒན་ལགས་ཀྱིས་ལབ་རེད། མེད་སྐབས་བྱས་ན་དེ་གསུང་གི་ཡག་རག་རེད་བསམ་ནས། ཁོ་སློང་མཁན་ལ་རེད་མ་ད་ར་ཡིན་ནའི་མེད་སྐབས་ད་ཁྲག་ཁྲག་འཇུ་རེད། ཤེལ་སྒོ་འདི་ནང་ལ་ཁོ་རང་མཐོང་གི་ཡོད་རེད། ཤེལ་སྒོ་འདི་ནང་ལ་ཁོ་རང་མཐོང་གི་ཡོད་རེད་ལབ། ཨ་ནི་ཁོ་དེ་ཤེལ་སྒོ་ནང་མཐོང་གི་ཡོད་རེད། དཔེ་སྙིང་རྗེ་པོ་ཡོད་རེད། ཉི་མ་དཀར་པོ་རེད་ལབ་ས། རྗེས་ལ་ཨོག་ཆ་ལ་ཉི་མ་དཀར་པོ་དེ་ཐབ་ཚང་དེ། ཨོ་དེ་ཐབ་ཚང་དཔེ་སྙིང་རྗེ་པོ་བཟོས་ཤག་ཁོ་ཚོ་མཚམས་མཚམས་ཡང་དགོང་དག་ཨ་ནི་ཁོ་ཚོ་སྐེད་པ་ལས་ཆུ་བོར་ལ་ས། ཨ་ནི་ཅི་བི་ཙོ་ལ་ས་ཅེ། མཚམས་མཚམས་ཁོ་ཚོ་རི་ཅར་འགྲོ་བྱས་ན་ཡང་ཨོ་སྐད་ཐོག་ཡར་ལ་ས། དགོང་དག་ཕྱིར་རི་ཅར་ཡག་པོ་ཆགས་ན། འདི་ནས་འདུག་ཞུ་ཤག་འདི། ད་རི་ཅར་བྱེད་ར་ནི་ཁོ་ཚོ་ནེཊ་ཝརཀ་ཡག་པོ་རེད་ར། འདི་དུས་དེ་སྐད་ཚ་བོ་འགྲོ་ཆགས་རེད་ལ་ས། འདི་ཡིན་ཙང་ཡང་། དེ་སི་གླིང་སྐོར་འགྲོ་མཁན་དེ་ཚོ་ལ་ཆ་ཚང་པོ་འགྲོ་བཟོས་ཡོད་ཟེར། འདི་ལྟར་མ་ན་ལི་སླེབས་རྒྱུ་འགྲོ་ད་ཡིན་ནའི་མ་ན་ལི་མ་རེད་ད་དེ་ཚོ། དེ་རྒྱལ་རབས་སྒེར་པ་གི་ཁང་པ་རེད་ཤག་སོང་ལ་ནི་ལོ་སྟེ། ད་འདི་ནས་དེ་གྱེན་ལ་ཡར་འཛེག་དགོས་རེད་ཡང་། ལྷོད་ལྷོད་མ་འགྲོ་ན་པེ་ཊོལ་རྫོགས་འགྲོ་རེད་ད། བྲེག་གང་འགྲོ་རེད། འོ་དེ་ལ་ང་པེ་